གནས་སྐབས་པ་ཤར་ར་ནོག། དེ་ནི་སྟོང་པ་ཆེན་པོ་ནང་ནས་དེ་ནི་ཤིན་ཏུ་མ་ཅི་ནོག། ཐམས་ཅད་སྟོང་པ་ཟེར་མཁན་པོ། འོ་དེ་ནི་འོད་གསལ་ཆེན་པོ་ཤར་ཙ་ན། བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ་ན་དེ་ནི་ཤར་ར་ནོག། ད་དེ་ཙ་ན་ལས་འཛིན་ཆ་ཡུལ་གྱི་ཆ་ནས་དེ་ནི་རྟགས་ཅན་གྱི་ཤེས་པ་ལས་སྤྲིན་དང་བྲལ་མཁན་ནི་ནམ་མཁའ་གཡའ་དག་པ་ལྟ་བུ་ཧ་ལས། དེ་ནི་ཀུན་རྫོབ། དེ་ནི་གཟུང་འཛིན་ནི་དེ་ནི་གོས་མ་གོས་པའི་དེ་ནི་རིག་པའི་ངོ་བོ། བདེ་བ་དང་གསལ་བ་ཟུང་དུ་འཇུག་མཁན་ནི་བདེ་གསལ་མི་རྟོག་པའི་ཡེ་ཤེས། དེ་ནི་ཁྲ་ལམ་མེ་མ་ན་ཁྲིག་ཁྲིག་གེར་དེ་ནི་ས་ལེ་ཡེ་རེ་ཡ་དེ་ནི་ཤར་ར་ནོག། དེ་ཙ་ན་ལས། དེ་ཙ་ན་དེ་ཟུག་ཤར་ཙ་ན་ག་དོ། དེ་ནི་ཕྱི་རྟགས་ག་ཟུག་ཞིག་ཡོང་བ་ནོག་ཟེར་ན། རྟགས་པོ་ལས་ཕྱི་རྟགས་ནང་རྟགས་ཟེར་མཁན་ཅིག་གསང་རྟགས་ཟེར་མཁན་ནི་རྟགས་གསུམ་རིགས་ཡོང་ཚེ་འདུག་བ་ལས། དེ་ནི་ཕྱི་རྟགས་པོ་འདི་ན་འདུག་བ་ལས། ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུའི་དུས། འོད་གསལ་མ་བུ་འདྲེས་པར་བྱིན་གྱིས་རློབས་གསུངས་ཏེ། ཕྱི་རྟགས་སྐྱ་རེངས་ཤར་མཁན་ནང་བཞིན་ལ། འོ་དེ་ནི་གཟུང་བའི་ཡུལ་གྱི་ཆ་ན། དེ་ནི་ནམ་མཁའ་གཡའ་དག་པ་ལ་དེ་ནི་ཉི་འོད་ཡང་ན་ཟླ་འོད་ཧ་ལས། ཉི་མ་དང་ཟླ་བའི་འོད་ཙོགས་ཧ་ལས། དེ་ནི་གཅིག་གི་ཅི་ཟེར་བྱས་ནོག། དེ་ནི་ཆུ་ཚོད་3་པ་4་པ་ཞིག་ཧ་ལས་སྐྱ་རེངས་ཟེར་མཁན་ཅིག་ཤར་འདུག་བ་ལས། ང་དང་ཕྱི་རྒྱལ་ཀུན་ནའང་ལགས་པའང་སྐྱ་རེངས་ཟེར་ཏེ་འདུག་བ་ལས། སྐྱ་རེངས་ཟེར་ཏེ་ལས། འོ་དེ་ན་ཙོགས་ལ་སྐྱ་རེངས་ཟེར་ཏེ་ལས་ཉི་མ་མ་ཤར་ས་སྔ་ལ་ཡོང་བ་ནོག། ཉི་མ་ཤར་བ་ཙོགས་མ་ཡིན་མཁན་ནི་སྐྱ་ཧྲིབ་ཧྲིབ་ཞིག་མ་ན་གསལ་ལ་མ་གསལ་ཞིག་མཐོང་མཁན་ཞིག་འདུག་བ་ལས། འོ་དེ་ཟུག་ཞིག་དེ་ནི་ཕྱི་རྟགས་ཤར་ར་ནོག་མོལ་ཏེ་མིན་བ་ལས། འོ་དེ་ལྟ་བུའི་ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུ་ཟེར། འོ་དེ་ལྟ་བུ་ལ་ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུ་གསུངས་ཏེ་ལས། དེ་ནི་འོ་ནང་རྟགས་སྤྲིན་བྲལ་ནམ་མཁའ་ལྟ་བུ་ཟེར་ཏེ། དེ་ནི་ནང་གི་རྟགས་ལ་དེ་ནི་སྤྲིན་དང་བྲལ་མཁན་ནི་ནམ་མཁའ་ལྟ་བུ་ཧ་ལས། དེ་ལྟ་བུའི་འདྲེས་ཏེ་དེ་ནི་དེ་ཟུག་པའི་ཕྱི་རྟགས་དང་ནང་རྟགས་ཤར་བའི་ཚེ་ན། དེ་ནི་འོད་གསལ་མ་བུ་འདྲེས་ཏེ་ཡོང་བ་ནོག། དེ་ནི་མ་བུ་ཟེར་མཁན་པོ་ག་ཟུག་ཞིག་ཟེར་ནོག་ཟེར་ན། དེ་ནི་ང་དང་དེ་ནི་འོ་དེ་ནི་དྭངས་གསལ་ཟུང་དུ་འཇུག་པ། དེ་ནི་དྭངས་གསལ་ལས་འོ་དེ་ནི་གཡོ་བ་མེད་པ་གཡོ་མེད་ཀྱི་ངང་དུ་དེ་ནི་ཡུལ་གྱི་སྣང་བ་འདི་དང་འདི་ཟེར་མཁན་ཞིག་མེད་པ། ད་འདི་ཁང་པ་ཡིན་ནོག། འདི་དེ་ནི་བུ་མོ་ཡིན་ནོག། འདི་བུ་ཚ་ཡིན་ནོག། འདི་རྟ་བ་ལང་ཡིན་ནོག་བསམ་མཁན་དང་འདི་རི་ཡིན་ནོག་ཐང་ཡིན་ནོག་བསམ་མཁན་ནི་དེ་ཟུག་གི་རྣམ་པར་རྟོག་པ་མེད་མཁན་ཞིག་ལ། དེ་ནི།